བོད་དང་བོད་མིའི་མགྲིན་ཚབ་བྱེད་པའི་བརྡ་འཕྲིན་ཚོགས་པའི་དཔེ་ཀློག་ལེ་ཚན་འདིའི་ནང་ལོགས་ལ་ཡར་ཞུགས་པའི་གསན་པ་པོ་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། གཤམ་ལ་གུས་པས་མུ་མཐུད་ནས་ཁ་སང་ལྗགས་ཀློག་ཞུ་མཚམས་འདི་ནས་ཁྱུག་ཙམ་ལྗགས་ཀློག་ཞུ་རྒྱུ་ཡིན་ན། རྣམ་པ་ཚོས་གསན་གནང་ཡོང་བའི་འབོད་སྐུལ་ཞུ་གི་ཡོད། ཉིན་ཤས་རྗེས་ཏེ། ཟླ་བ་3་པའི་ཚེས་20་ཉིན། རྒྱ་དམར་གྱི་དམག་དཔུང་གིས་ནོར་བུ་གླིང་ག་དང་མང་ཚོགས་ཐོག་མེ་སྒྱོགས་འཕངས་ནས་མི་མང་པོ་བསད་འདུག་དེ་དུས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་དཔུང་གིས་བོད་མིའི་ཐོག་དྲག་རྒོལ་ནུས་ཤུགས་དང་ལྡན་པའི་ཐོག་ནས་བྱ་རྒྱུའི་གྲ་སྒྲིག་ལེགས་པར་ཟིན་ཡོད་པ་རེད། ཉེན་གཡོལ་དུ་འགྲོ་བའི་ལམ་བར་བང་ཆེན་གྱི་ས་ནས་གནས་ཚུལ་འདི་གོ་ཐོས། ངོས་ནས་བོད་མི་མང་ཚོའི་ཆེད་སྨོན་ལམ་བཏབ་པ་ལས་བྱ་ཐབས་གཞན་དབེན། ཡང་སྙིང་དེ་དུས་ལྷ་སའི་ནང་མི་མང་ཇི་ཙམ་བསད་རྨས་བྱུང་བའི་གྲངས་ངེས་གཏན་ཞིག་སུས་ཀྱང་བརྗོད་དཀའ་མོད། ནོར་བུ་གླིང་ག་དང་། ལྷ་ས། ལྕགས་པོ་རི། སེ་ར་དགོན་པ་བཅས་ལ་ཡང་རྒྱ་ཕྱོགས་ནས་ཉིན་གཉིས་བསྟུད་མར་མེ་སྒྱོགས་ཀྱི་དྲག་ཆར་ཕབ་ནས་མི་མང་སྡེབ་གསོད་བྱས་སྟབས། ནོར་གླིང་ཕྱི་ནང་དུ་མི་རོ་སྟོང་ཕྲག་འགའ་ཤས་མཐོང་རྒྱུ་ཡོད་པ་བྱུང་འདུག་ང་ཚོ་རྒྱ་གར་གྱི་ས་མཚམས་དང་ཐག་ཉེ་བོད་ས་ལྷོ་ཁ་ལྷུན་རྩེ་རྫོང་ལ་ཡར་སླེབས། ཐོག་མར་རྒྱ་གར་ལ་ཡར་ཐད་ཀར་འགྲོ་རྒྱུའི་བསམ་བློ་དང་རྩིས་གང་ཡང་མེད་པར། བོད་ས་བརྟེན་ས་གང་འོས་ཤིག་ཏུ་བསྡད་དེ། རྒྱ་ནག་དང་གྲོས་མོལ་གྱིས་མུ་མཐུད་བོད་གཞུང་གི་འགོ་ཁྲིད་དུ་ཕར་ལོག་ཐབས་བྱེད་དགོས་དྲན། ཡིན་ན་ཡང་ངོས་ཉེན་གཡོལ་ལ་ཡར་ཐོན་འཕྲལ་རྒྱ་དམར་གྱི་ཕྱོགས་ནས་ག་རེ་བྱས་པ་དང་། དེ་ནས་མུ་མཐུད་དེ་ག་རེ་བྱེད་བཞིན་ཡོད་མེད་ཀྱི་གནས་ཚུལ་ང་ཚོར་འབྱོར་མུས་ལ་གཞིགས་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་སྐད་ཆ་བཤད་ནས་དོན་འབྲས་ཡོང་རྒྱུ་མེད་པའི་ངེས་པ་རྙེད། ལྷག་པར་ལྷ་སར་བཅའ་སྡོད་རྒྱ་ནག་གི་དབང་འཛིན་པས་བོད་ཀྱི་གཞུང་མེད་པ་བཟོས་ལུགས་ཁྱབ་བསྒྲགས་བྱས་པ་རེད། རྗེས་སུ་ངོས་ནས་གོ་ཐོས་ལ་ཡང་མའོ་ཙེ་ཏུང་ལ་ཁོ་བོ་བྲོས་བྱོལ་དུ་ཕྱིན་ཟིན་སྐོར་སྙན་སེང་ཞུ་སྐབས། ཁོང་གིས། ད་ང་ཚོ་ཕམ་པ་རེད། ཅེས་བརྗོད་ཡོད་འདུག་དེ་ནི་ཁོ་བོ་བོད་ཀྱི་ཕྱི་ལ་ཤོར་བ་དེས་རྒྱ་ནག་ལ་ཡང་བོད་དབང་སྒྱུར་དང་བོད་ནང་རྒྱུན་གནས་ཆོག་མིན་གཉིས་ཀའི་ཐད། ཁྲིམས་མཐུན་གྱི་ཐོབ་ཐང་ཡོད་མིན་གྱི་དཀའ་ངལ་རྒྱུན་མར་འཕྲད་རྒྱུ་ཡིན་པ་དེ་མའོ་ཙེ་ཏུང་གིས་ཤེས་ནས་སྐད་ཆ་དེ་བཤད་པ་ཡིན་ངེས། དེ་ནི་བདེན་པ་རེད། བོད་བཙན་བཟུང་བྱས་ནས་ད་ཆ་ལོ་70་འགྲོ་བཞིན་ཡོད་ན་ཡང་། རྒྱ་དམར་བོད་ནང་རྒྱུན་གནས་བྱེད་པ་དེ་ཁྲིམས་མཐུན་ཡིན་མིན་དེ་ད་དུང་ཡང་གནད་དོན་གྱི་རྩ་བར་གནས་ཡོད། ལྷུན་རྩེ་རྫོང་དུ་ཚུགས་བབས་ཏེ་བསམ་གཞིག་ནན་ཏན་བྱས། གྲོས་མཐུན་དོན་ཚན་17་པར་མིང་རྟགས་བཀོད་པ་ནས་ལོ་ངོ་8་ལྷག་གི་གནས་ཚུལ་སྤྱི་དང་། ལྷག་པར་ཕྱི་ལོ་1954་ནས་1955་ལོར་རྒྱ་ནག་དང་། 1956་ནས་1957་ལོར་རྒྱ་གར་ལ་ཕྱིན་ནས་ཚུར་འཁོར་རྗེས། གནས་ཚུལ་སྒྲིང་འཇགས་ཡོང་ཐབས་སུ་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་རྣམས་ལ་ཡང་ཕྱི་མིག་ལྟ་དུས། གནས་སྐབས་གྲུབ་འབྲས་ཐོན་ཐབས་མེད་པ་ཞིག་ཡིན་པ་གསལ་པོར་གྱུར། བོད་དང་རྒྱ་ནག་གི་དབར་གྱི་འབྲེལ་བའི་སྙིང་མཚོན་པའི་སྔ་མོའི་གཏམ་དཔེ་ཞིག་དོན་སྙིང་མཚོན་པའི་སྔ་མོའི་གཏམ་དཔེ་ཞིག་ཡོད། དེ་ནི། བོད་རེ་བས་ཕུང་། རྒྱ་དོགས་པས་ཕུང་། ཞེས་པ་དེ་རེད། ཕྱི་ལོ་1959་ཟླ་བ་3་པའི་ཚེས་26་ཉིན། ལྷུན་རྩེ་རྫོང་དུ་ངོས་ནས་གཞུང་འབྲེལ་ཐོག་ད་ནས་གྲོས་མཐུན་དོན་ཚན་17་ལ་ཡང་ངོས་ལེན་མེད་པ་གསལ་བསྒྲགས་ཐོག་རྒྱལ་ཁབ་ཀྱི་ཁྲིམས་མཐུན་བདག་དབང་ཡོད་པའི་བོད་ཀྱི་གཞུང་སྐབས་དེར་བསྐྱར་འཛུགས་བྱས་པའི་སྐོར་ཡང་གསལ་བསྒྲགས་བྱས་པ་ཡིན། དེར་མི་སྟོང་ཕྲག་ལྷག་འདུ་འཛོམས་བྱུང་བར་བཀའ་ཤག་གི་བཀའ་བློན་འགོ་ཁྲིད་པ་ཟུར་ཁང་གིས་སྐད་གསང་མཐོན་པོས་གསལ་བསྒྲགས་ཀྱི་ཡི་གེ་དེ་བཀླགས་ཏེ་ཁྱབ་བསྒྲགས་བྱས། བོད་ཀྱི་ཁྲིམས་མཐུན་གྱི་གཞུང་བསྐྱར་འཛུགས་ཀྱི་གསལ་བསྒྲགས་ཀྱི་སྐོར། བོད་གངས་ཅན་གྱི་ལྗོངས་འདི་ནི། མི་ལོ་སྟོང་ཕྲག་གི་གོང་ནས་ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་རང་དབང་རང་བཙན་ཡོངས་གྲགས་ཡིན་པ་དང་། རྒྱལ་ཁབ་ཆེ་ཆུང་གི་དབྱེ་བ་ཙམ་མ་གཏོགས་འཛམ་གླིང་རང་བཙན་རྒྱལ་ཁབ་དང་འདྲ་བའི་རང་བཙན་གྱི་ཕྱི་ཐག་མཐུན་རྐྱེན་ཆ་ལག་ཚང་བ་ཞིག་ཡོད། ཅེས་གསལ་ཡོད་པ་དང་། ཡིག་ཆ་དེའི་མཇུག་ཐུམ་བཀོད་ཁྱབ་ཏུ། ཁྱོད་རང་ནས་ཀྱང་ད་ཆ་སླར་ཡང་དགའ་ལྡན་ཕོ་བྲང་པ་ཞེས་བོད་རང་བཙན་རྒྱལ་ཁབ་གསར་འཛུགས་གྲུབ་པའི་གཏམ་སྙན་བཀོད་རྒྱ་དེ། འདི་ཉིད་མིག་ལམ་དུ་སོན་འཕྲལ་མངའ་ཁུལ་སེར་སྐྱ་མི་མང་ཡོངས་རྫོགས་ལ་མ་གོ་མ་ཐོས་མེད་པའི་དྲིལ་བསྒྲགས་བྱེད་དགོས་པ་གསལ། ཡིག་ཆ་དེའི་ངོ་བཤུས་བོད་ཀྱི་ས་ཁུལ་ཁག་ཏུ་གཏོང་རྒྱུར་ངོས་ཀྱིས་དམ་ཕྲུག་ཕབ་ཅིང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡང་ དེ་ངོ་བཤུས་ཤིག་ཕུལ་བ་ཡིན། དུས་དེར་རྒྱ་དམར་གྱི་དམག་དཔུང་ཉེ་སར་འབྱོར་ཡོད་པའི་གནས་ཚུལ་གྱི་རྐྱེན་པས་ས་མཚམས་བརྒལ་ནས་རྒྱ་གར་དུ་འགྲོ་རྒྱུའི་ཐག་གཅོད་བྱེད་དགོས་བྱུང་། ལྷ་ས་ནས་ལྷུན་རྩེ་རྫོང་བར་དད་དམ་གཡོ་བ་མེད་པར་སྲུང་སྐྱེལ་བྱེད་མཁན་བོད་དམག་དང་། དང་བླངས་དམག་མི་ཚོ་གཅིག་རྒྱ་དམག་ལ་གདོང་ལེན་ཆེད་བོད་ལ་ཕྱིར་ལོག་བྱེད་མཁན་ཡིན་ཞིང་། ལོག་མཁན་ཁོངས་ནས་འགའ་ཞིག་ལ་ཡང་སྲོག་སྐྱོན་ཡོང་ངེས་ཡིན་པ་ཤེས་གསལ་ལྟར། ཁོ་ཚོ་དང་ཁ་བྲལ་རྒྱུར་སེམས་ངལ་ཆེན་པོ་བྱུང་། ཁོ་ཚོ་བོད་ལ་ཡར་ལོག་ནས་ཨ་ཀྲུག་མགོན་པོ་བཀྲ་ཤིས་ཀྱིས་སྣེ་ཁྲིད་པའི་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ནང་བསྐྱར་ཞུགས་བྱ་རྒྱུ་ཡིན་པ་རེད། རྗེས་སུ་ངོས་ནས་ཤེས་རྟོགས་བྱུང་བར། ཨ་རིའི་གཞུང་གིས་ཨེ་ཤི་ཡའི་ནང་དུ་དམར་པོའི་རིང་ལུགས་ཁྱབ་གདལ་འགོག་ཐབས་ཀྱི་སྤྱི་ཡོངས་སྲིད་ཇུས་ཀྱི་ཆ་ཤས་སུ། ཨ་ཀྲུག་མགོན་པོ་བཀྲ་ཤིས་ཀྱིས་སྣེ་ཁྲིད་པའི་བསྟན་སྲུང་དང་བླངས་དམག་ལ་ཡང་ཨ་རིའི་གསང་བའི་ལས་ཁུངས་ནས་རོགས་སྐྱོར་ཕྲན་བུ་ཐོབ་སོན་བྱུང་འདུག་དེའི་ཁོངས་སུ་མི་ཉུང་ཤས་ལ་ཡང་འབྲེལ་གཏུག་དང་འཇབ་རྒོལ་བྱེད་སྟངས་ཀྱི་སྦྱོང་བརྡར་སྤྲད་པ་ཡང་བྱུང་འདུག་ལྷུན་རྩེ་རྫོང་ནས་ང་ཚོ་རྒྱ་གར་གྱི་ས་མཚམས་ལ་འགྲོ་རྒྱུའི་ཐག་གཅོད་བྱས་ཤིང་། ལམ་འཕྲང་དཀའ་ངལ་ཅན་ལ་ཡང་ཉིན་གཉིས་བགྲོད་དེ་རྒྱ་གར་ས་མཚམས་ལ་ཡང་མ་སླེབས་གོང་། བོད་མི་སྡོད་ཡུལ་གྲོང་ཚོ་མཐའ་མ་མང་མང་ཟེར་བར་འབྱོར། དེར་རྒྱ་གར་གཞུང་གིས་ངོས་དང་ངོས་ཀྱི་རྗེས་འབྲང་རྣམས་ལ་ཡང་སྐྱབས་བཅོལ་ངོས་བཞེས་གནང་མིན་དྲི་རྩད་ཆེད་དུ་ལས་བྱེད་པ་གཉིས་མངགས་གཏོང་བྱས་པ་ཕྱིར་འཁོར་ནས། རྒྱ་གར་གཞུང་ནས་ངོས་དང་ངོས་ཀྱི་རྗེས་འབྲང་རྣམས་ལ་ཡང་སྐྱབས་བཅོལ་གྱི་གནས་བབ་གནང་རྒྱུར་མོས་མཐུན་གནང་བའི་གཏམ་བཟང་བརྗོད་པས་དགའ་ཚོར་ཆེན་པོ་བྱུང་། དེ་ནུབ་མང་མང་དུ་ང་ཚོ་བདེ་ལྷོད་བྱུང་བ་དེ་ནི་ཉིན་མང་པོའི་རྗེས་ཐོག་མ་དེ་ཡིན། མང་མང་ནི་བོད་ཀྱི་ས་གནས་ཤིག་ཡིན་ཞིང་། དེ་ལ་ཡང་བགྲོད་ལམ་གཅིག་ལས་མེད་པ་དེར་དང་བླངས་དམག་མི་བརྒྱ་ཕྲག་འགའ་ཤས་ནས་སྲུང་འགོག་གི་གྲ་སྒྲིག་གང་ཐུབ་ཡོད་པར་བརྟེན། ང་ཚོར་རྒྱ་མིས་གནམ་ཐོག་ནས་འབར་མདེལ་མ་འཕངས་ན་བདེ་འཇགས་ཡིན་པ་ཤེས་རྟོགས་ཡོད། འོན་ཀྱང་ས་གནས་དེ་གནམ་གཤིས་སྡུག་ཤོས་ཤིག་བྱུང་། ཆར་ཞོད་ཆེ་རྐྱེན་ཁོ་བོའི་གུར་གྱི་ཕྱོགས་གང་ས་ནས་ཐིགས་པ་འཛག་པར་བརྟེན། མཚན་གང་ཙོག་པུར་སྡོད་དགོས་པ་བྱུང་སྟབས། སང་ཞོགས་ཆམ་ནད་ཕོག་སྟེ་ཉིན་གཉིས་རིང་ས་མཚམས་སུ་འགྲུལ་མཚམས་འཇོག་དགོས་བྱུང་། ཉིན་གཉིས་ཀྱི་རྗེས་སུ་ཡང་ངོས་མུ་མཐུད་ནས་ནད་མནར་གྱི་རྟ་ལ་ཞོན་མ་ཐུབ་པའི་དབང་གིས་མཛོ་ཞིག་གི་ཐོག་སྐྱོན་བྱུང་བ་ལྟར། རང་ཡུལ་གྱི་འགྲུལ་ལམ་མཐའ་མ་དེར་མཛོ་ལ་ཞོན་ནས་ཡོང་བ་ཡིན། ཕྱི་ལོ་1959འི་ཟླ་བ་3པའི་ཚེས་31ཉིན། ངོས་དང་ངོས་ཀྱི་འཁོར་ཞབས་ལས་སྣེ་རྣམས་རྒྱ་གར་ནང་འཛུལ་སྐྱོད་བྱས། དུས་དེ་ནས་བཟུང་ཁོ་བོ་རང་ཡུལ་དུ་ཕྱིར་ལོག་ཐུབ་མེད། གསན་གྲོགས་ལྷན་རྒྱས། ལེའུ་4པ་དེ་རིང་ནས་ཡོངས་སུ་ལྗགས་ཀློག་ཟིན་པ་ཡིན། གཤམ་ལ་ཡིན་མ་བསམ་ཡས་གཤམ་ལ་ཡིན་ན་གུས་པས་མུ་མཐུད་ནས་ལེའུ་5པ་ཁྱུག་ཙམ་ལྗགས་ཀློག་ཞུ་རྒྱུ་ཡིན་ན་མུ་མཐུད་གསན་གནང་ཡོང་བ་ཞུ། ལེའུ་5པ། ཡུལ་བབ་ཆབ་སྲིད་སྐོར་བསམ་གཞིག་ངོས་རང་ལོ་24འི་ཐོག་ཡུལ་ལུང་གསར་པ་ཞིག་གི་ནང་བཙན་བྱོལ་བ་ཆགས་ཏེ་བོད་ཀྱི་གཏམ་དཔེར་ངོ་ཤེས་པ་ས་དང་གནམ་ཟེར་སྲོལ་ཡོད་པ་ལྟར། ཆ་རྒྱུས་ཡོད་པ་ས་དང་གནམ་ཙམ་ལས་མེད་པའི་གནས་སུ་གྱུར། སྐབས་དེ་དུས་རང་གི་ཕ་ཡུལ་ལ་བྱུང་བའི་གོད་ཆག་དེའི་ཤུགས་རྐྱེན་ཆེ་ཆུང་སྐོར། རྒྱལ་སྤྱིའི་ལོ་རྒྱུས་ཀྱི་གནས་སྟངས་དང་སྦྱར་ནས་གོ་བ་ཆ་ཚང་ལོན་ཐུབ་ཐབས་མེད། དུས་དེའི་ངོས་རང་དང་བོད་མི་གཞན་རྣམས་ལ་ཡང་དང་ཐོག་བྱུང་བའི་མྱོང་ཚོར་ཤུགས་ཆེ་ཤོས་ནི། གློ་བུར་དུ་གཞན་ཡུལ་ལ་གྱར་དགོས་བྱུང་བས། ཧ་ལས་ཧོན་འཐོར་ཏེ་གང་བྱེད་འདི་བྱེད་མེད་པ་དེ་རེད། བཙན་བྱོལ་དུ་སླེབས་རྗེས་ལམ་སེང་ཁ་ཚ་དགོས་གཏུགས་ཀྱི་ལས་དོན་ནི། ཟླ་ཤས་ནང་ངོས་ཀྱི་རྗེས་སུ་འབྲངས་ནས་བཙན་བྱོལ་དུ་སླེབས་དང་སླེབས་མུས་ཨ་ཆད་འུ་ཐུག་གི་བོད་མི་སྟོང་ཕྲག་མང་པོའི་འཕྲལ་གྱི་བདེ་སྡུག་དང་དགོས་མཁོ་སྒྲུབ་ཕྱིར་ཛ་དྲག་ངང་ལྟ་སྐྱོང་བྱ་རྒྱུ་དེ་ལས། ང་ཚོ་སྐྱབས་བཅོལ་བ་ཆགས་དགོས་པའི་རྒྱབ་ལྗོངས་ཀྱི་གནས་ཚུལ་སྐོར་བསམ་གཞིག་གཏིང་ཟབ་བྱེད་ཁོམ་མེད། རྗེས་སུ་བསམ་གཞིག་གི་དུས་ཚོད་འདང་ངེས་བྱུང་བ་དང་། འདས་པའི་ཉམས་མྱོང་ལས་ཐོབ་པའི་གོ་རྟོགས་ལ་ཡང་བརྟེན་ནས་བོད་རྒྱལ་ཁབ་ལ་བྱུང་བའི་གནས་ཚུལ་དོན་སྙིང་ཐད། ཁྱོན་ཡོངས་ཀྱི་གནས་ཚུལ་དང་སྦྱར་ནས་ཕྱོགས་བསྡོམས་བྱ་ཐུབ་པ་བྱུང་། དེ་ཡང་ངོས་རང་གང་ནས་བཙན་བྱོལ་དུ་མ་ཡོང་ཀ་མེད་བྱུང་བའི་རང་ཡུལ་བོད་ནི། རྒྱ་མཚོ་དང་ཐད་ཀར་ས་འབྲེལ་མེད་པའི་ཡུལ་ཞིག་ཡིན་ཞིང་། དེའི་ལྷོ་ངོས་ཧི་མ་ལ་ཡའི་རི་རྒྱུད་མཐོན་པོས་བསྐོར་བའི་ཕ་ཡུལ། ཕ་རོལ་ཏུ་རྒྱ་གར་དང་བལ་ཡུལ། འབྲུག་ཡུལ་བཅས་ཡོད། བྱང་དུ་དབུས་ཨེ་ཤི་ཡའི་བྱེ་ཐང་ཡོད་པ་བརྒལ་ནས་ཤར་ཏུར་ཀི་སི་ཐན། ཤིན་ཅང་སོགས་ཡུལ་ཡོད། སོག་ཡུལ་ཡོད། ཤར་ཕྱོགས་སུ་ནི་འབྲས་ཞིང་ཅན་གྱི་ས་བབ་དམའ་ཁུལ་ རྒྱ་མིའི་སྡོད་ཡུལ་རྒྱ་ནག་ཆགས་ཡོད། རྒྱ་ཁྱོན་ཆེ་བའི་བོད་མཐོ་སྒང་དུ་གཉུག་མར་གནས་པའི་ངེད་ཅག་བོད་མི་རིགས་ནི། ཟས་སུ་གཙོ་བོ་རྩམ་པ་ཟ་མཁན་གྱི་ཞིང་པ་དང་འབྲོག་པ་ཡིན་ཞིང་། མི་རིགས་འདི་ཤིན་ཏུ་ཡངས་པའི་སྔོ་བསངས་ནམ་མཁའི་འོག་ལྷོ་ཡུལ་གངས་རིའི་ཕྲེང་བས་བསྐོར་བའི་མཐོ་སྒང་གི་ས་ཁྱོན་ཆེན་པོ་འདི་ནས་བཟུང་ནས་བསྡད་ཡོད། གནའ་བོའི་བོད་ཀྱི་ཡིག་ཆའི་ནང་ཡུལ་འདི་ལ་རི་མཐོ་ས་གཙང་ཞེས་པའི་ཚིག་གིས་བསྟོད་ཅིང་། ཤ་གསེང་གདོང་དམར་བོད་མིའི་རུས་ཀྱི་འབྱུང་ཁུངས་ནི། སྤྲེལ་དང་བྲག་སྲིན་མོ་འདུས་པ་ལས་མིའུ་གདུང་དྲུག་བྱུང་ཞིང་། དེ་ལས་བོད་ཀྱི་མི་རིགས་བྱུང་བར་བཤད། གཏམ་རྒྱུད་འདི་ཐོག་མར་ངོས་རང་ལྷ་སར་ཆུང་དུས་སླེབས་རྗེས་གོ་ཐོས་བྱུང་། དེ་ཡང་དགེ་འདུན་པ་ཞིག་གིས་ཕོ་བྲང་པོ་ཏ་ལའི་ལྡེབས་རིས་སུ་བཀོད་པའི་ཕ་སྤྲེལ་རྒན་དེ་འཛུམ་སྟོན་བྱས་ཤིང་། གཏམ་རྒྱུད་འདིའི་སྐོར་འགྲེལ་བཤད་བྱས་བྱུང་། བོད་ཀྱི་ལོ་རྒྱུས་ཐོག་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་ཡིན་པར་ངོས་འཛིན་བྱེད། ཁོང་གི་དབང་སྒྱུར་དེ་ཕྱི་ལོའི་སྔོན་གྱི་ལོ་127་ལ་ཡང་འགོ་ཚུགས་ཤིང་། ལོ་འདི་བོད་ཀྱི་རྒྱལ་པོ་དང་པོར་བརྩི་བས། ཕྱི་ལོ་1950་ལོར་རྒྱ་ནག་གིས་བོད་ལ་ཡང་བཙན་འཛུལ་བྱེད་དུས། བོད་རྒྱལ་ལོ་2177་ལ་ཡང་སླེབས་ཡོད། སྔོན་གྱི་ལོ་རྒྱུས་ཡིག་རྙིང་ཞིག་ཏུ། རྒྱལ་པོ་དེ་ལྷ་ཡུལ་ནས་གནམ་མཐའ་འོག་གི་བརྗེ་བོ་མཛད་པའི་ཕྱིར། གནམ་གྱི་དབུས་སའི་དཀྱིལ། གླིང་གི་སྙིང་པོ། གངས་ཀྱི་ར་བ། ཆུ་བོ་ཀུན་གྱི་མགོ་བོ། རི་མཐོ་ས་གཙང་། ཡུལ་བཟང་། རྟ་མགྱོགས་སུ་འཕེལ་བའི་གནས་སུ་ཡོད། བོད་ཀྱི་རྗེ་བོར་ཕེབས་པར་གསལ། བོད་ཀྱི་ས་བབ་ཆགས་སྟངས་དམིགས་བསལ་གྱི་ཆ་ནས་འཛམ་གླིང་ས་ཡི་ཡང་ཐོག་ཅེས་འབོད་པ་ལྟར། བོད་མི་ཚོས་ལོ་ངོ་སྟོང་ཕྲག་མང་པོའི་རིང་ས་མཐོའི་ཁོར་ཡུག་དང་སྣོད་བཅུད་ཀྱི་འབྲེལ་བར་གཞིགས་ནས་ཐུན་མོང་མ་ཡིན་པའི་འཚོ་བ་སྐྱེལ་སྟངས་དང་རིག་གཞུང་ཞིག་གོང་འཕེལ་བཏང་ཡོད། དུས་རབས་བདུན་པའི་ནང་བྱོན་པའི་བཙན་པོ་སྲོང་བཙན་སྒམ་པོས་བོད་ཀྱི་སྲིད་པའི་དཔལ་ཡོན་ཕྱུག་ཏུ་གཏོང་བའི་མཛད་རྗེས་མང་པོ་རིམ་པར་བཞག་པའི་ཆ་ནས། ཁོང་རྒྱལ་པོ་རླབས་ཆེ་ཤོས་སུ་ངོས་འཛིན་ཞུ་སྲོལ་ཡོད། ཁོང་གི་དབང་སྒྱུར་དུས་སྐབས་སུ་ད་ལྟའི་བོད་ཡིག་གི་འབྲི་སྲོལ་གསར་གཏོད་གནང་བ་མ་ཟད། རྒྱ་གར་ནས་ནང་པ་སངས་རྒྱས་པའི་གསུང་རབ་ཐོག་མར་གདན་དྲངས་ཏེ་བོད་སྐད་དུ་བསྒྱུར། བཙན་པོས་བོད་མཐོ་སྒང་ཡོངས་ལ་ཡང་སྤྱི་ཁྱབ་ཀྱི་ཁྲིམས་སྲོལ་གཏན་འབེབས་དང་། འཇལ་ཞོར་འདེགས་གསུམ་གྱི་ཚད་གཞི་ཚད་ལྡན་བཟོས། དེ་བཞིན་ཞིང་ལས་དང་ལག་ཤེས་བཟོ་ལས་ཐད་གསར་གཏོད་མང་པོ་གནང་། རྒྱ་ནག་དང་བལ་ཡུལ་ནས་རྒྱལ་པོའི་སྲས་མོ་རེ་བཙུན་མོར་བཞེས་སྐབས་མཉམ་དུ་གདན་དྲངས་པའི་སངས་རྒྱས་ཀྱི་སྐུ་བརྙན་རྩ་ཆེན་གཉིས་ཀྱི་བཞུགས་ཡུལ་དུ། བོད་ཀྱི་ལྷ་ཁང་རྙིང་ཤོས་ཇོ་ཁང་དང་ར་མོ་ཆེའི་གཙུག་ལག་ཁང་གཉིས་པོ་ཡང་བཞེངས། ངོས་རང་ཆུང་བྱིས་པ་ཡིན་དུས་ནས་སྲོང་བཙན་སྒམ་པོ་དང་ཐང་རྒྱལ་རབས་ཀྱི་རྒྱལ་པོ་ཐའི་ཙུང་གི་སྲས་མོ་ཝུན་ཤིང་ཀོང་ཇོ་གཉིས་གཉེན་སྒྲིག་གནང་བའི་གཏམ་རྒྱུད་ཤེས་རྟོགས་ཡོད། དེ་ཡང་ལོ་ལྟར་དབྱར་དུས་སུ་ལྷ་སའི་ནང་ཞོ་སྟོན་དུས་ཆེན་ལ་ཡང་དགའ་སྒུག་བྱེད་ཅིང་། དེའི་སྐབས་བོད་ཀྱི་ལྷ་མོ་བ་ཚོས་ནོར་བུ་གླིང་གའི་སྐྱེད་ཚལ་ནང་ལྷ་མོ་འཁྲབ་སྟོན་བྱེད་ཀྱི་ཡོད། ལྷ་མོའི་འཁྲབ་གཞུང་གྲགས་ཆེ་བ་གཅིག་ནི་སྲོང་བཙན་སྒམ་པོས་རྒྱ་ནག་གི་སྲས་མོ་དང་། བལ་ཡུལ་གྱི་སྲས་མོ་བིར་ཏི་ཀུར་ཏི་བཙན་མོར་བཞེས་པའི་གཏམ་རྒྱུད་དེ་ཡིན། སྤྱིར་ན་ལོ་རྒྱུས་ཡུན་རིང་ལྡན་པའི་གནའ་བོའི་གྲོང་པ་ཁྱིམ་མཚེས་གཉིས་ལྟར། བོད་དང་རྒྱ་ནག་དབར་གྱི་འབྲེལ་བར་ཡང་སྐབས་རེ་མཛའ་འབྲེལ་ཟབ་མོ་དང་། སྐབས་རེ་ཞེ་ནད་ཆེ་ཡང་བཟོད་བསྲན་བྱེད་པ། ཡང་སྐབས་ལ་ལར་ཁ་རྩོད་སྣ་རྩོད་བྱེད་པ། སྐབས་རེ་དྲག་པོའི་འཐབ་འཁྲུག་ཡང་བྱེད་པ་བཅས་ཕུར་བུ་སྣ་ཚོགས་བྱུང་ཡོད། འོན་ཀྱང་རྒྱ་ནག་དམར་པོའི་གཞུང་གིས་བོད་ནང་དྲག་པོའི་བཙན་འཛུལ་བྱས་པ་དེས་བོད་མི་ཚོར་སྔར་བྱུང་མ་མྱོང་བའི་གོད་ཆག་བཟོས་ཡོད། མི་གཅིག་གིས་བལྟས་ཏེ་བརྟག་དུས་བོད་དང་བོད་མི་རྣམས་གོང་དུ་བརྗོད་པའི་ལོ་རྒྱུས་ཀྱི་གོད་ཆག་ཆེན་པོ་དེའི་གནོད་འཚེ་ཕོག་ཡུལ་དུ་ཇི་ལྟར་གྱུར་ཚུལ་ཤེས་རྟོགས་ཐུབ་པ་བྱུང་། དེ་ཡང་བོད་དང་ལོ་རྒྱུས་ཀྱི་འབྲེལ་བ་ཡོད་པའི་རྒྱལ་ཁབ་ཆེ་ཁག་ཚང་མ་གཉན་འཕྲང་ཅན་གྱི་དུས་སྐབས་དེ་རང་རང་སོ་སོའི་དཀའ་རྙོག་ཁྱད་འཕགས་པ་རེའི་ནང་མགོ་འཁོར་བསྡད་ཡོད་པ་དཔེར་ན། སྤྱི་ལོ་1903་ནས་1904་ལོར་བོད་ལ་ཡང་བཙན་འཛུལ་བྱེད་མཁན་ནི་དབྱིན་ཇི་རྒྱལ་ཁབ་ལ་ཆ་བཞག་ན། རྒྱ་ནག་གིས་བོད་ལ་ཡང་བཙན་འཛུལ་བྱེད་དུས་དེ་རྒྱ་གར་བློས་གཏོང་བྱས་མ་ཐག་ཡིན་པར་བརྟེན། ལྷོ་ཨེ་ཤེ་ཡ་དང་ཨེ་ཤེ་ཡ་ནང་མའི་South and Inner Asia སྲིད་དོན་ལ་ཡང་བསྐྱར་དུ་ཐེ་ཇུས་བྱེད་སེམས་ཡེ་ནས་མེད་པར་གནས་ཡོད། རྒྱ་གར་ལ་ཡང་མཚོན་ན་ཡུལ་ཁམས་ཧྲིལ་པོ་རྒྱལ་ཁབ་གཉིས་སུ་གྱེས་པའི་ཡིད་སྐྱོའི་གནས་སྟངས་ཁྲོད། སྤྱི་ལོ་1947་ལོའི་ཟླ་བ་8་པའི་ཚེས་15་ཉིན་རང་དབང་རང་བཙན་ཐོབ་ཀྱང་། དེ་འཕྲལ། དེ་འཕྲལ་ལོ་དེ་ཉིད་ཀྱི་སྤྱི་ཟླ་10པའི་ནང་། ཁ་བྲལ་ཕྱིན་མ་ཐག་གི་པ་ཀི་སི་ཐན་དང་དམག་འཁྲུག་བྱུང་ནས། ཕྱི་ལོ་1949འི་ཟླ་བ་དང་པོའི་ཚེས་1བར་དུ་དམག་རྒྱུན་མ་ཆད་པར་གནས། དེར་བརྟེན་དམག་འཁྲུག་སྔ་མ་བྱུང་སའི་ཉེ་འགྲམ་དེ་གར་ཁྱིམ་མཚེས་རྒྱལ་ཁབ་གཞན་ཞིག་དང་ཡང་བསྐྱར་དམག་འཁྲུག་སློང་འདོད་ག་ལ་ཡོང་། ཨ་རིའི་དམག་ཆེན་གཉིས་པ་མཇུག་སྒྲིལ་རྗེས། ཨེ་ཤི་ཡའི་ནང་དམར་པོའི་རིང་ལུགས་ཁྱབ་གདལ་འགྲོ་མུས་འགོག་ཐབས་ཀྱི་སྲིད་བྱུས་ཆ་ཤས་སུ་བོད་ལ་ཡང་དོ་སྣང་བྱས་ཀྱང་། ཁོང་ཚོའི་མཐའ་མའི་འདོད་འདུན་ནི་དམག་ཆེན་གཉིས་པ་མཇུག་སྒྲིལ་མ་ཐག་ཤར་ཡུ་རོབ་ཏུ་གནས་ཚུལ་ག་རེ་བྱུང་བ་དེ་ཨེ་ཤི་ཡར་བསྐྱར་ཟློས་མི་ཡོང་བར་བྱ་རྒྱུ་དེ་རེད། དཔེར་ན་ཕྱི་ལོ་1946ནས་ཕྱི་ལོ་1949བར་རྒྱ་ནག་ཏུ་གུག་རྟགས་གོ་མིན་ཏང་དང་གུང་ཁྲན་ཏང་དབར་གུག་རྟགས་ཁ་རྒྱབ་སྡེ་གཟར་ལངས་དུས། ཨ་རིས་སྐབས་དེར་ཕམ་ཉེས་འགྲོ་བཞིན་པའི་ཅང་ཅེ་ཧྲིའི་གོ་མིན་ཏང་གཞུང་ལ་རྒྱབ་སྐྱོར་ཤུགས་ཆེ་བྱས་ཡོད་པ་དང་། ཕྱི་ལོ་1950ནས་53བར་གྱི་ཀོ་རི་ཡའི་དམག་འཁྲུག་ནང་ཨུ་རུ་སུ་དང་རྒྱ་ནག་གུང་ཁྲན་གྱི་རྒྱབ་སྐྱོར་ཡོད་པའི་བྱང་ཀོ་རི་ཡའི་དམར་ཤོག་དཔུང་ཁག་གིས་ལྷོ་ཀོ་རི་ཡར་བཙན་འཛུལ་བྱས་པ་ལས་སྐྱོབ་ཆེད། ཨ་རིས་ལྷོ་ཀོ་རི་ཡའི་ས་ཐོག་ཏུ་དམག་དཔུང་བཏང་ནས་རོགས་རམ་བྱས་ཡོད། དེ་བཞིན་དུ་ཨ་རིས་བོད་ཀྱི་བཙན་རྒོལ་དང་བླངས་དམག་ལ་ཡང་རོགས་རམ་ཕྲན་བུ་བྱས་པ་དེ་ཡང་། གཙོ་བོ་ཨེ་ཤི་ཡའི་ནང་དམར་པོའི་རིང་ལུགས་ཁྱབ་གདལ་འགོག་ཐབས་ཀྱི་སྲིད་བྱུས་ཆེན་པོ་དེའི་ཆ་ཤས་སུ་བྱུང་བ་རེད། གསན་གྲོགས་ལྷན་རྒྱས། དེ་རིང་གི་དཔེ་ཀློག་ལྗགས་ཀློག་ཞུ་མཚམས་ད་ག་རང་ལ་ཡ་བཞག་བཞག་ཡིན། ང་རང་རྣམ་པ་ཚོ་ལེ་ཚན་གཞན་མའི་ནང་དུ་བསྐྱར་དུ་མཇལ་ཡོང་། ལྷན་རྒྱས་སྐུ་གཟུགས་ལ་ཡ་ཐུགས་ཅག་གནང་ལ།